རྣམ་པ་ཚོ་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་གི་ཡིན། ཐེངས་འདིའི་ལས་རིམ་གྱི་ནང་ལ་ཨ་མི་རི་ཀ་གི་རྒྱལ་དོན་སྲི་ཞུའི་སྙན་སྒྲོན་དང་ཨ་མི་རི་ཀ་གི་མཁའ་དབྱིངས་སུ་དོགས་གཞི་ཅན་གྱི་ལྒང་ཕུག་ཅིག་བྱུང་བ་དང་འབྲེལ་བའི་ཐོག་ནས་ཨ་རྒྱ་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་སོང་ཡོད་པ་བཅས་བརྗོད་བྱ་གཉིས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ཨ་མི་རི་ཀ་གི་ཆབ་སྲིད་ལམ་སྲོལ་གྱི་ནང་དུ་སྲིད་འཛིན་གང་གིས་ལོ་རེའི་ཕྱི་ཟླ་དང་པོའམ་གཉིས་པ་གང་རུང་དུ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་ཚང་འཛོམས་བྱེད་ས་ལ་ལོ་གཅིག་རིང་ལ་ཁོང་གི་འཛིན་སྐྱོང་སྲིད་གཞུང་གིས་བྱས་རྗེས་གང་དག་བཞག་ཡོད་པ་དང་འཆར་གཞི་ཅི་ཡོད་ཀྱི་གཏམ་བཤད་བྱེད་སྲོལ་ཡོད་པ་རེད། ད་ལོ་ནི་ད་ལྟའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་དོན་སྲི་ཞུའི་སྙན་སྒྲོན་ཞུ་ཐེངས་གཉིས་པ་དེ་ཡིན་པ་རེད། ཐེངས་འདིའི་ཀུན་གླེང་གི་ནང་དུ་2023ལོའི་རྒྱལ་དོན་སྲི་ཞུའི་སྙན་སྒྲོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཞུ་གི་ཡིན། ང་ཚོའི་བརྗོད་གཞི་འདིའི་ཐོག་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ད་ག་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ལྟ་འགན་འཛིན་ཕུན་ཚོགས་ཚེ་རིང་ལགས་རྣམ་པ་གཉིས་ཆ་བརྙན་ལེན་ཁང་གི་ནང་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་གྱི་ཡང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཨ་རིའི་གྲོས་ཚོགས་ཀྱི་ཐག་ཉེ་ལ་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་བྱེད་ས་ནས་མཉམ་ཞུགས་གནང་གི་ཡོད། ཐོག་མར་རྣམ་པ་གཉིས་ཆ་ལ་འཚམས་འདྲི་ཞུ་བ་དང་། ཨ་ནི་ངའི་དྲི་བ་ཐོག་མ་དེ་སྐུ་ངོ་ནས་བཀྲས་མཐོང་ལགས་ནས་དྲིས་གི་ཡིན། ཨ་ནི་སྐུ་ངོ་ད་མདང་དགོང་དགོང་དག་གི་གཏམ་བཤད་ཆུ་ཚོད་1ལྷག་རིང་ལ་གནང་ཡོད་པ་དེས་ནམ་རྒྱུན་གྱི་ཨ་མི་རི་ཀ་གི་རྒྱལ་དོན་སྲི་ཞུའི་སྙན་སྒྲོན་གྱི་སྐབས་ལ་སྲིད་འཛིན་རྣམ་པ་ཚོས་གཏམ་བཤད་བྱས་པ་དང་མ་འདྲ་བའི་ཁྱད་ཆོས་ལབ་ན་འདྲ། ཁྱོད་རང་གིས་ཡ་དོ་སྣང་ཆེ་ཤོས་བྱུང་བ་གང་བྱུང་སོང་། ལགས་ལགས་སོ། ད་རེས་ད་དམིགས་བསལ་དོ་སྣང་ག་རེ་བྱུང་ཟེར་ན། སྲིད་འཛིན་བྷའི་ཌེན་གྱིས་གསུང་བཤད་འདི་ནུས་པ་ཆེན་པོ་རུ་གསུངས་སོང་། གཅིག་ནས་ནུས་པ་ཆེན་པོ་གསུངས་བྱས་གཅིག་སྐབས་རེ་སྲིད་འཛིན་ཁ་ཤས་ཀྱིས་ཡང་འགྲེལ་བཤད་དཔེ་རྒྱས་པོ་ཞེ་དྲག་བྱས་ལྟ་བ་སྐོར་ཤུགས་ཆེན་པོ་གསུང་ཡག་གི་ད་ལམ་སྲོལ་བཟོ་འདྲ་དེ་འདྲ་ཡོད་རེད། སྲིད་འཛིན་བྷའི་ཌེན་གྱིས་ཁ་རི་ཁ་ཐུག་ད་ག་སོ་རེད། ད་མི་ཕལ་པའི་སྐད་བཟོ་དགོས་རེད་པས། ལུང་པ་ལ་དཀའ་ངལ་འདི་འདྲས་འདུག་ཨ་ནི་ངས་ཐབས་ཤེས་འདི་འདྲས་བྱེད་ཀྱི་ཡོད། ཨ་ནི་ད་ལྟ་བར་དུ་ང་ཚོ་ལམ་འགྲོ་བྱུང་བ་ལས་དོན་འདི་འདྲས་འདི་འདྲས་བྱུང་སོང་ཞེས་བྱས་པ་ཁ་སང་ཐེ་ཚོམ་མེད་པ་ཅན་གསུངས་སོང་། ཁོས་འདི་དམིགས་བསལ་གཅིག་རེད་བསམ་གྱི་འདུག་ཨ་ནི་འདི་མིན་པ་ཁོ་རང་སྲིད་འཛིན་གཞན་པ་དང་མི་འདྲ། ཁོ་རང་ངལ་རྩོལ་མི་མང་སྐོར་གསུང་ཡག་དེ་ཤུགས་ཆེན་པོ་དང་ནན་པོ་གསུང་ཐུབ་འདུག་དེ་སྲིད་འཛིན་གཞན་པ་ཚོས་འདི་འདྲ་ཏོག་ཙམ་ཏོག་ཙམ་ངལ་རྩོལ་མི་མང་སྐོར་གསུང་གི་རེད་དེ། སོ་སོའི་གནས་སྟངས་ཡང་ཡག་པོ་ཡོད་པ། ངལ་རྩོལ་མི་མང་གི་དཀའ་སྡུག་ག་འདྲས་ཡོད་མེད་དེ་ཙམ་གྱིས་ག་རེ་ཟེར་རེད། སྲིད་འཛིན་བྷའི་ཌེན་ནང་བཞིན་འབྲེལ་བ་མེད་པ་འདྲ། སྲིད་འཛིན་བྷའི་ཌེན་ཁོ་རང་ཕ་མའི་དུས་ནས་རེད། ཨ་ནི་ཁོ་རང་གི་མི་ཚེ་སྐྱེལ་སྟངས་ནས་དཔེ་ཞེ་དྲག་ག་རེ་ཟེར་རེད། སྙན་གྲགས་ཅན་གྱི་མིང་མིན་པ་མི་ཚང་ཡིན་ནས། ད་ག་ནང་བཞིན་དཔལ་འབྱོར་ཐོག་ཁོ་རང་ནས་རྒྱས་སྤྲོས་ག་གེ་མེད་པ། ཁོས་འདི་ཤུགས་ཆེན་པོ་གསུང་ཐུབ། ཁོས་འདི་མི་མང་ལ་ཏན་ཏན་ཏོག་ཙམ་ཁྱད་པར་ཕྱིན་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཕུན་ཚོགས་ལགས་ཀྱིས་དམིགས་བསལ་གྱི་དོ་སྣང་ཆེ་པོ་གང་བྱུང་སོང་གཏམ་བཤད་དེའི་ནང་ནས། ད་ལྟའི་ལོ་རེའི་ཨ་རིའི་སྲིད་འཛིན་གྱི་གྲོས་ཚོགས་ནང་ལ་གསུང་བཤད་གནང་ཡ་འདི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་གནད་དོན་ཐོག་ལ་གནང་ཡ་དངོས་གནས་བྱས་ན་འགོ་བཙུགས་སྟངས་འདི་འདྲ་ཚུགས་རེད། ཡིན་ནའི་བར་སྐབས་ལོ་ད་བཅུ་ཕྲག་འགའ་ཤས་ཤིག་ནང་ལ་ཚོགས་པའི་ཆབ་སྲིད་ཀྱི་ངོ་བོ་གལ་ཆེན་གང་ལྟར་ཅིག་དེ་སྐབས་ཀྱི་སྲིད་འཛིན་གྱི་དེའི་ཆབ་སྲིད་ཚོགས་པ་ག་རེ་ཡིན་མིན་དེའི་གི་དགོས་དོན་དང་བསྟུན་ཅིག་གསུངས་ཤག་ད་སྐུ་ཞབས་བྷའི་ཌེན་མཆོག་ནས་ཅིག་ད་གཏམ་བཤད་གཉིས་པ་དེ་ཞུ་མ་རེད། འདིའི་སྐབས་ལ་ད་ཡིན་ན་ཚོགས་པའི་ཆབ་སྲིད་ནས་བརྒལ་ནས་ཅིག་ད་སྤྱི་མཐུན་ཚོགས་པ་ལ་ཕར་ཅིག་ལག་པ་བརྐྱང་ཡ་དང་མཉམ་དུ་ཁྲིད་ཐུབ་ཡ་གི་འབད་བརྩོན་གྱི་འདུན་པ་དེ་བཏོན་པ་དེ་གསལ་པོ་ཞེ་པོ་ཅིག་བྱུང་སོང་། ལགས་སོ། ཨ་ནི་ད་ལྟ་ང་ཚོ་དབང་ཕྱུག་ལགས་གསན་གྱི་འདུག་དབང་ཕྱུག་ལགས་གསན་གྱི་འདུག་ཨ། གོ་གི་འདུག་གོ་གི་འདུག་ལགས་སོ་ལགས་སོ། ཨ་ནི་དབང་ཕྱུག་ལགས་ཁྱོད་རང་གི་ངོས་ནས་མདང་དགོང་དགོང་དག་གི་གཏམ་བཤད་དེའི་ནང་གི་ཁྱད་ཆོས་ལབ་ན་འདྲ། ཁྱོད་རང་གི་ཡ་དོ་སྣང་ཆེ་ཤོས་དེ་གང་བྱུང་སོང་། རེད། ད་དེ་བསྟན་འཛིན་ལགས་གསུངས་པ་དང་བུ་ཆུང་ལགས་གསུངས་པ་དེ་གཉིས་ཆ་ལོག་ལ་ང་མོས་མཐུན་ཡོད། དེ་ག་འདི་སྣོན་པ་རེ་རྒྱག་གི་ཡིན་ན་ད། ཅིག་སྤྱིར་བཏང་ཡིན་ན་ཨ་མི་རི་ཀའི་གཏམ་བཤད་འདི་སྲིད་འཛིན་གྱི་གཏམ་བཤད་འདིའི་གྲས་དེ་ཡིན་ན་མང་ཆེ་ད་རྒྱལ་ནང་གི་གནད་དོན་སྐོར་གནང་གི་རེད། དེ་འདྲ་སོང་ཙང་དང་པོ་ཕལ་ཆེར་80%་90་ཙམ་ཕལ་ཆེར་སྲིད་འཛིན་བྷའི་ཌེན་གྱིས་ཡིན་ན་ཅིག་ཨ་མི་རི་ཀའི་རྒྱལ་ནང་སྐོར་གནང་སོང་། ད་ཡིན་ནའི་ཅིག་རྒྱལ་སྤྱིའི་གནད་དོན་དང་འབྲེལ་བ་ཡོད་པ་གཙོ་བོ་དེ་ཡིན་ན་ཨུ་རུ་སུ་དང་ད་ག་ནང་བཞིན་རྒྱ་ནག་གནང་སོང་ཨ། དེ་ག་དེ་ང་རང་འདི་བསམ་གྱི་འདུག་ག་སུ་རེད། ད་གཏམ་བཤད་གནང་རྒྱུན་རིང་པོ་ཕྱིན་ཚར་བའི་རྗེས་ལ་ཡིན་ན་མཚམས་མཚམས་གཏམ་བཤད་མང་ཆེ་ཅིག་གི་ག་སུ་རེད། མི་མང་ཆེ་བརྗེད་ཚར་གི་རེད། ད་ཡིན་ནའི་གཏམ་བཤད་ཁ་ཤས་ད་1961ཐོག་པ་ལ་ཡ་སྲིད་འཛིན་ཁེ་ནེ་ཌི་གི་གནང་སྐྱོར་དང་དེ་འདྲས་ཁ་ཤས། ཡང་སྲིད་འཛིན་རེ་གན་གནང་སྐྱོར་དང་དེ་ནང་མི་ཁ་ཤས་ཀྱིས་ཚིག་ཁ་ཤས་དང་ཨ་ནི་དེ་ནང་ལོགས་ཀྱི་ཅིག་ཡིག་ཕྲེང་དུམ་བུ་གཅིག་གཉིས་དེ་རྒྱུན་དུ་སྐོར་ནས་ད་ག་ད་དྲན་བསྡད་ཡ་དང་སྐྱོར་བསྡད་ཡ་འདི་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དང་པོ་འདི་ནང་ངས་དེ་སྣང་བ་རུ་བྱུང་སོང་། རྒྱ་ནག་སྐོར་བཤད་དུས་དང་ད་དེ་ད་འདོད་ང་ཚོ་མ་ཚོ་བཀའ་མོལ་ཡོང་གི་རེད། རྒྱ་ཆེ་ས་ནས་བཤད་ཡ་འདུག་དེ་སྲིད་འཛིན་བྷའི་ཌེན་ག་རེ་གསུངས་སོང་ཟེར་ན། ད་དང་པོ་དེ་ཁོ་རང་སྲིད་འཛིན་ཕྱག་ལས་ཕེབས་པའི་སྐབས་དེ་ཡིན་ན་ཨ་ནི་སྲིད་དབང་སྒེར་གཅོད་ཅན་ད་ཕུ་ཊིན་དང་ཞི་ཅིན་ཕིང་ཟེར་མཁན་དེ་ཚོ་གྲས་དེ་ཡིན་ན་ཞེ་པོ་ཅིག་གུ་རོ་ཡར་རྒྱས་བྱས་མི་གང་ག་སྟོབས་ཤུགས་ཡོད་རེད་ཟེར་བྱས་ལབ་པའི་དུས་ཚོད་སླེབས་སོང་ང་། ད་ལོ་གཉིས་ཕྱིན་པའི་རྗེས་ལ་ཡིན་ན། ཨ་ནི་ད་དེ་རིང་ཁ་སང་ཡིན་ན་ཁོང་ཚོ་སྟོབས་ཤུགས་ཆེན་པོ་འདུག་ཁོང་ཚོ་ཡིན་ཆོག་ག་བསམ་མཁན་དེ་ཡོད་མ་རེད། ལྷག་པར་དུ་ཡིན་ན་སྲིད་འཛིན་བྷའི་ཌེན་གྱིས་འདི་ཐེངས་མ་ཁ་ཤས་ཅིག་ནན་པོ་བྱས་གསུངས་སོང་ང་། ད་དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ལ་ཡ་འགོ་ཁྲིད་སུས་ང་ཞི་ཅིན་ཕིང་ཡིན་ཡིན་ཆོག་ག་བསམ་མཁན་སུ་ཡོད་རེད། ང་མི་གཅིག་གི་མིང་སྟོན་དང་ཟེར་བྱས་ཐེངས་མ་ཁ་ཤས་གསུངས་སོང་ང་། དེ་ཡིན་ན་ངས་བྱས་ན་ཅིག་དོན་དག་ཆེན་པོ་འདུག་ལ། དངོས་གནས་ད་ལྟའི་འཛམ་བུ་གླིང་གི་གནས་སྟངས་དང་ཨ་ནི་འདས་པའི་ལོ་གཉིས་ནང་ལོགས་ལ་སྲིད་འཛིན་བྷའི་ཌེན་གྱིས་ད་འདི་གང་ཕྱག་ལས་མང་པོ་ཞིག་གནང་པའི་འབྲས་བུ་ཚོགས་རེད། ད་དེ་སྲིད་འཛིན་བྷའི་ཌེན་གཅིག་པོ་དེ་ཡིན་གྱི་མ་རེད། དེ་ལས་ཡིན་ནའི་ངས་བྱས་ན་ད་ལྟའི་གནས་སྟངས་ག་འདྲ་ཡོད་མེད་ཅིག་དེའི་སྐད་ཆ་དུམ་བུ་ཐུང་ཐུང་དེ་ག་ནས་ཞེ་དྲག་གསུངས་ཐུབ་བསམ་གྱི་འདུག་དེ་ཡང་ངས་བྱས་ན་ད་རྒྱུན་རིང་པོ་ཞིག་དྲན་བསྡད་ཡ་དང་ཨ་ནི་རྒྱུན་རིང་པོ་ཞིག་བཤད་བསྡད་ཡ་ད་ལྷག་པར་དུ་ཡིན་ན་ཕལ་ཆེར་དེ་རིང་སང་ཉིན་ཞིག་རྒྱ་ནག་གཞུང་གིས་དེ་ཞེ་པོ་ཅིག་ངས་བྱས་ན་ཞི་ཅིན་ཕིང་དེ་ཚིག་པ་ཞེ་པོ་ཟ་ཡོད་ཀྱི་རེད། དང་པོ་རྒྱ་ནག་སྐོར་མང་པོ་གསུངས་མ་སོང་། དེ་ལས་ཚིག་གཅིག་གཉིས་གསུམ་དེ་ཞི་ཅིན་ཕིང་སྒེར་རང་ལ་ཡ་བཙུགས་བྱས་གསུངས་སོང་། ལགས་སོ། དེ་ནས་སྐུ་ངོ་བཀྲས་མཐོང་ལགས། སྐུ་ངོ་ཡིན་ན་ད་ལྟ་རྒྱལ་དོན་སྲི་ཞུ་སྙན་སྒྲོན་གཏམ་བཤད་མང་པོ་ལ་གསན་མྱོང་ཡོད་ཀྱི་རེད། ཨ་ནི་མདང་དགོང་དགོང་དག་གི་ད་རྒྱལ་དོན་སྲི་ཞུ་སྙན་སྒྲོན་གྱི་སྐབས་ལ་གྲོས་ཚོགས་གོང་འོག་གཉིས་ཆ་གི་འཐུས་མི་ཡོད་དུས་སྐབས་ལ་ཁོ་ཚོ་གི་གྲོས་ཚོགས་ར་བ་གི་རྣམ་པ་དེའི་ནང་ལ་ཅིག་ནམ་རྒྱུན་དང་མ་འདྲ་བ་ག་འདྲ་འདུག་སྤྱིར་བཏང་གྲོས་ཚོགས་ནང་ལ་མི་ད་ཨ་མི་རི་ཀའི་ནང་སྤྱིར་བཏང་མཛད་སྒོ་རྒྱས་པོ་འདི་འདྲ་ཞེ་དྲག་ཡོད་མ་རེད། ཨ་མི་རི་ཀའི་ལུགས་སྲོལ་ད་སྲིད་འཛིན་འོས་བསྡུ་དམ་བཅའ་ཕུལ་བའི་ཉིན་མོ་ད་ཨ་ནི་ད་ལྟ་སྲིད་འཛིན་གྱིས་གྲོས་ཚོགས་གསུང་བཤད་གནང་བ་དེ་ད་རྒྱས་ཤོས་རུ་ཅིག་རེད་བ། མཛད་སྒོའི་ནང་ནས་ཁོས་སྤྱིར་བཏང་ཡག་པོ་འདུག་ཚོར་བ་ཡག་པོ་འདུག་འདི་གང་དེ་གྲོས་ཚོགས་ཀྱི་ཚོགས་མི་གསར་པ་མང་པོ་བྱས་རེད་བ། འདི་གང་དེ་སྲིད་འཛིན་གསུང་བཤད་གནང་ཡ་དུས་ཚོད་དེ་ད་ལྟ་ཨ་མི་རི་ཀའི་དཔལ་འབྱོར་གྱི་གནས་སྟངས་ཡག་པོ་འདུག་ཟེར་ཡག་གི་དུས་ཚོད་ཅིག་སླེབས་བསྡད་པ་རེད། ཟླ་བ་སྔོན་མ་དེའི་ནང་ལ་ཁོང་ཚོའི་ལས་གཞིའི་ལས་བསྡོམས་སྐོར་བཤད་དུས་ཤིག་ད་མི་500,000་ཙམ་ཅིག་ལ་ལས་ཀ་ཐོབ་པ་རག་ཤག་ཟེར་ཡག་གི་འདི་འདྲས་འདུག་ད་ཡིན་ནའི་འདི་འདྲས་ཀྱི་ཚོར་བ་ཡག་པོ་ཡོད་པའི་སྐབས་དེ་གྲོས་ཚོགས་ཚོགས་མི་ཁ་ཤས་ཀྱིས་རེད་བ། སྤྱི་མཐུན་ཚོགས་པའི་ཚོགས་མི་ཁ་ཤས་ཀྱིས་བས་སྲིད་འཛིན་གསུང་བཤད་གནང་པའི་སྒང་ལ་སྐད་བརྒྱབ། འདི་དྲང་པོ་མ་རེད། བདེན་པ་མ་རེད་ཟེར་འདྲ་ལབ་སོང་ང་། འདི་གསལ་པོ་ཞེ་དྲག་བྱུང་སོང་། སྔར་ཡིན་ན་སྲིད་འཛིན་གསུང་བཤད་གནང་པའི་སྒང་ལ་ཧ་ལམ་ད་འདི་འདྲའི་རྣམ་འགྱུར་སྡུག་ཅག་འདི་འདྲ་བསྟན་གྱི་མ་རེད། ད་ལག་པ་མ་བརྡབ་པར་བྱས་བསྡད་ཡ་མ་གཞི་ཡིན་ནའི་འདི་འདྲའི་གཅིག་གཉིས་ཅིག་འདི་སྔོན་བྱུང་ཡོད་རེད། སྲིད་འཛིན་ཨོ་བྷ་མ་སྐབས་གཅིག་བྱུང་བ་རེད། ད་དེ་ཚོ་ཁ་ཤས་འདི་རེད་འདུག་ཨ། གྲོས་ཚོགས་ཚོགས་མི་དེ་ཚོ་ཁ་ཤས་སྐད་ཆ་རྩུབ་པོ། ཧམ་པ་ཆེན་པོ། སོ་སོའི་མཐུན་ཕྱོགས་དང་དགའ་ཕྱོགས་ད་མཐུན་ཕྱོགས་ཟེར་བའི་ཚོགས་པ་ཁ་ཤས་ཀྱི་ངོ་སྲུང་ཡག་དོན་དག་ལ་ཅིག་རྫིག་པོ་རུ་བཤད། ཧམ་པ་བཤད། ཚིག་རྩུབ་བཤད། ད་ཡིན་ནའི་ཆེ་ས་ནས་བལྟས་པ་ཡིན་ན་གྲོས་ཚོགས་ནང་ལ་ཡིན་ནའི་རེད། རྒྱལ་ཡོངས་ཀྱི་མི་མང་གིས་ལྟ་དུས་གྲོས་ཚོགས་ཚོགས་མི་དེ་ཚོ་སོ་སོའི་རིན་ཐང་དང་མཐོང་དཔེ་མེད་པ་བཟོ་གི་ཡོད་རེད། དངོས་གནས་བྱས་ན་ཁོས་ད་དེ་ཐབས་སྐྱོ་པོ་རུ་བྱུང་སྟེ་ད་དེ་དེང་སང་གྲོས་ཚོགས་མང་པོའི་ནང་དེ་འདྲ་ཡོང་གི་འདུག་ཨ། ལགས་སོ་ལགས་སོ། ཨ་ནི་བུ་ཆུང་ལགས། ད་ལྟ་སྲིད་འཛིན་ཇོ་བྷའི་ཌེན་ལ་མདང་དགོང་དགོང་དག་གི་གཏམ་བཤད་དེའི་ནང་ལ་ད་ཁོ་རང་གི་ལས་ཀ་མང་རུ་བཏང་ཡོད་པ། དེ་ནས་དཔལ་འབྱོར་ཡར་རྒྱས་སོང་ཡོད་པ། དེ་འདྲའི་གི་ད་སྙན་སྒྲོན་མང་པོ་ཅིག་ཞུས་དུས་ད་ནམ་རྒྱུན་གཅིག་པ་རེད། སྲིད་འཛིན་སུ་ཡིན་ན་སོ་སོ་གི་འཇོན་ཡོད་པ་དེ་བཤད་གི་རེད་བ། ཡིན་ན་ཡང་མི་མང་གི་ནང་ལ་དངོས་གནས་དྲང་གནས་ཀྱི་གཞི་རིམ་མང་ཚོགས་ནང་ལ་ཇོ་བྷའི་ཌེན་གྱིས་ད་ད་ལྟ་བར་དུ་ལས་ཀ་བྱེད་རྒྱུ་གི་ནང་ལྟ་སྣང་ག་འདྲ་ཡོད་རེད། ཁྱོད་རང་གི་ལྟ་ཚུལ་ག་འདྲ་ཡོད། ད་དེ་ན་ལྟ་ཚུལ་དེ་རེད། ཁག་གཉིས་ཡོད་རེད། གཅིག་དེ་མང་ཚོགས་ནས་བར་སྐབས་ཅིག་ནས་ད་ཆབ་སྲིད་ཀྱི་གནད་དོན་ལྟ་བ་ག་རེ་ཡིན་མིན་མ་ལྟོས་པ་ཅིག་ཉིན་རེའི་འཚོ་བའི་གི་འགྲོ་སོང་འདི་ཚོ་ལ་རྩིས་བརྒྱབ་དུས་འགྲོ་སོང་གོང་འཕར་བ་དེ་ཅིག་གསལ་པོ་ཞེ་པོ་མཐོང་། ག་རེ་ཡིན་ནའི་ཅིག་སྣུམ་འཁོར་ཡིན་ན་སྣུམ་འཁོར་ཟད་སོང་གོང་ཆེན་པོ། སྣུམ་འཁོར་སྣུམ་གོང་ཆེན་པོ། ཅིག་བཟའ་བཅའ་ཡིན་ན་བཟའ་བཅའ་གོང་ཆེ་རུ་ཕྱིན་པ་དང་འགའ་ཤས་དེ་བས་ཚོད་དཔག་ཅིག་ཏུ་འོ་མ་ལ་དེ་སྔོན་འདི་འདྲ་རེད་ཤག་ད་ལྟ་འདི་འདྲ་རེད་ཤག་གོང་འདི་རེད་ཤག་ལ་སོགས་པ་འདི་ཚོའི་ཐོག་ནས་ཅིག་སྲིད་འཛིན་ལ་ཞིག་ཞེན་ཁོག་ཡོད་པ་ཡིན་པས་ནས་སོ་སོའི་མི་ཚེའི་གནད་དོན་ཐོག་ནས་ཏོག་ཙམ་ཅིག་འདོད་པ་མ་ཁེངས་པ་འདི་འདྲ་ཅིག་ཆགས་ཐལ། ད་ལྟའི་སྲིད་འཛིན་གྱི་གསུང་སྟངས་དེ་ཕྱོགས་གཞན་ཅིག་ལ་ག་རེ་ཟེར། ཁོང་གིས་རྨང་གཞིའི་ཐོག་ནས་ཨ་མི་རི་ཀ་ལ་འགྱུར་བ་མ་བཏང་པ་ཡིན་པས་ན། ད་ལྟའི་ཆ་ལ་ད་ཨ་མི་རི་ཀ་ད་ཅིག་བསྐྱར་བཅོས་བྱེད་དགོས་པ་མང་པོ་ཞེ་པོ་འདུག་ལེགས་བཅོས་བྱེད་དགོས་པ་མང་པོ་ཞེ་པོ་འདུག་བྱས་བྱས་ད་ལྟའི་ཁྲིམས་གཅིག་ཐོག་ལ་ད་ལྟ་གསུང་གནང་ཡ་ཁྲིམས་ད་ག་རང་འདི་རུ་རྨང་གཞིའི་ཐོག་ནས་ཨ་མི་རི་ཀ་ད་ལམ་ཅིག་ཟམ་པ་ འཛུགས་སྐྲུན་སྒང་ལ། བཟོ་སྐྲུན་དེ་ཚོའི་ཐོག་ལ་མ་བྱས་པས་ན་འདས་པའི་ད་ལོ་བཅུ་ཕྲག་མང་པོ་ཅིག་ལ་ཅིག་འགྱུར་བ་མ་གཏོང་བའི་རྐྱེན་པས་ད་ཆའི་ཆར་དཀའ་ངལ་འདི་འཕྲད་བསྡད་ཤག་ཟེར། ད་མཐོང་ཚུལ་འདི་འདྲ་སོགས་ཆགས་བསྡད་ཤག་ཁྱོད་རང་གི་ངོས་ནས། ངའི་བསམ་པ་ལ་ད་ཁོང་ད་འདི་ཞུ་དགོས་རེད་བ། ཨ་རིའི་སྲིད་འཛིན་ད་གཏམ་བཤད་འདིའི་ རྒྱལ་ཁབ་ཀྱི་གནས་སྟངས་གཏམ་བཤད་འདིའི་ཐོག་ནས་ཅིག་གཟིགས་ན་མིན་ན། དེ་སྔའི་སྲིད་འཛིན་ཁོང་ལས་ཅིག་འཇོན་པ་འདི་འདྲ་མང་པོ་ཡོད་རེད། ད་ཁོང་གི་གནང་སྟངས་འདི་ཐ་དད་ག་རེ་ཐོག་ཞུས་པ་ཡིན་ན། རྒྱལ་ཁབ་ཚང་མ་གཅིག་ཡིན་པ་བསམ་པའི་འདུ་ཤེས་འདི་ཞེ་པོ་ཅིག་འཁྱེར་འདུག་དཔེར་ན་ལྟ་བ་མ་མཐུན་པ་ཁོང་གིས་གསལ་པོ་ཞེ་པོ་བཟོས་གནང་སོང་བ། དཔེར་ན་རྒྱལ་ཁབ་ཀྱི་ག་རེ་བུ་ལོན་གནས་སྟངས་ཐོག་ལ་ཡིན་པ་ནས་གསལ་པོ་ཞེ་པོ་གསུངས་གནང་། དེ་གསུང་སྟངས་འདི་གི་ཕར་ཕྱོགས་དེར་ད་དམངས་གཙོའི་གི་ཆབ་སྲིད་རྫོགས་པོ་དེ་ཁོང་གིས་ཞེ་དྲག་བརྩད་གནང་བ་རེད། ད་དེ་བོད་པའི་སྤྱི་ཚོགས་ཡིན་ནའི་དེ་ཡིན་ན་དམངས་གཙོའི་གི་ཆབ་སྲིད་ག་རེ་ཟེར་ན་ཅིག་རྫོགས་པོ་ད་ལྟ་ཁོང་གསུངས་གནང་བའི་ཅིག་སྲིད་འཛིན་གྱི་གཏམ་བཤད་གནང་བ་ལ་སྐྱོན་བརྗོད་བྱེད་ཡ་སོགས་དེ་ཚོ་ཆབ་སྲིད་རྫོགས་པོ་དེ་རེད་བ། དེ་ཚོ་སྲིད་འཛིན་གྱིས་འཁྲབ་གནང་མ་སོང་ཟེར་བ་འདི་ཁོང་རང་ཡིན་དུས་གང་ཟག་གི་ད་མིའི་གཤིས་ཀ་ཅིག་བཟང་པོ་ཡིན་པའི་རྟགས་ཅིག་གསལ་པོ་རེད་ཤག་ལགས་སོ། དེ་ནས་དབང་ཕྱུག་ལགས། ད་ལྟ་སྤྱིར་བཏང་མདང་དགོང་དགོང་དག་གི་རྒྱལ་དོན་སྲི་ཞུའི་སྙན་སྒྲོན་བརྒྱ་ཆ་90་ཐམ་པ་དེ་ཨ་རིའི་རྒྱལ་ནང་གི་སྲིད་ཇུས་ད་ཁོར་ཡུག་སློབ་གསོ། འཕྲོད་བསྟེན། འཛུགས་སྐྲུན། དཔལ་འབྱོར་དེ་ཚོའི་སྐོར་ལ་བྱས་སོང་། ད་ནང་གི་བརྒྱ་ཆ་10་ཙམ་ཕྱི་འབྲེལ་གྱི་སྲིད་ཇུས་སྒང་ལ་རྒྱལ་ཁབ་ཁ་ཤས་ཅིག་གླེང་སློང་དང་དེ་འདྲས་བྱུང་སོང་། ཁྱོད་རང་གི་སྒང་ནས་རྒྱ་ནག་གི་སྐོར་ཅིག་གསུངས་སོང་། ད་ནང་བཞིན་གྱི་མདང་དགོང་དགོང་དག་གི་རྒྱལ་དོན་སྲི་ཞུའི་སྙན་སྒྲོན་གྱི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཨ་རིའི་ཕྱི་འབྲེལ་སྲིད་ཇུས་ཀྱི་ཐད་ལ་གནད་འགག་ཅན་གྱི་གཏམ་བཤད་ཀྱི་ནང་དོན་ག་རེ་བྱུང་སོང་། རེད། ད་ངས་བྱས་ཙང་འདི་བསམ་བྱུང་ཨ། འདི་དེ་ཨ་མི་རི་ཀའི་སྲིད་འཛིན་གྱི་ཨ་ནི་རྒྱལ་དོན་སྲི་ཞུའི་གཏམ་བཤད་དེ་གནང་ཡ་དེ་ཕྱོགས་གཅིག་ནས་ཡིན་ན་ཨ་མི་རི་ཀའི་གནས་སྟངས་དེ་ག་འདྲ་ཡོད་མེད་དེ་གྲོས་ཚོགས་ལ་སྙན་སེང་ཞུ་ཡ་ཅིག་རེད། ད་ཡིན་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ད་སྲིད་འཛིན་སྐབས་ད་ག་སུ་ཡིན་པ་ཡིན་ནའི་སྲིད་འཛིན་དེའི་ཕྱག་ལས་ག་འདྲ་ཡོང་གི་ཡོད་མེད་དེ་ཡིན་ན་བསྟན་ཡག་གི་དུས་ཚོད་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཉིན་མ་ཁ་ཤས་ཤིག་གོང་ལ་ཡ་ད་ཨ་མི་རི་ཀའི་ནང་དུ་ལ་ཡ་དཔྱད་གཏམ་པ་དང་མཁས་པ་དེ་ཚོ་མང་པོ་ཅིག་གིས་ད་སྲིད་འཛིན་བྷའི་ཌེན་གྱི་ཕྱག་ལས་གནང་སྟངས་དེ་ག་འདྲ་ཡོང་གི་ཡོད་མེད་སྐོར་ལ་ཡ་བགྲོ་གླེང་མང་པོ་ཞེ་དྲག་བྱུང་སོང་། དེ་ནས་དམིགས་བསལ་ཅིག་ངས་ངོ་སྤྲོད་ཞུ་ན་བསམ་བསམ་ཅང་ད་དེ་ནིའུ་ཡོག་ཊའིམ་སི་ད་ཨ་མི་རི་ཀའི་ནང་གསར་ཤོག་ཆེ་ཤོས་རེད། འདིའི་དཔྱད་བརྗོད་པ་བྷཌ་སི་ཊི་ཝན་སི་ཟེར་མཁན་ཅིག་ཡོད་རེད། ཁོ་རང་ཡིན་ན་སྤྱིར་བཏང་བྱས་ན་ཆབ་སྲིད་ཀྱི་ལྟ་བ་དང་དེ་བྱས་པ་ཡིན་ན་སྲིད་འཛིན་བྷའི་ཌེན་གྱི་ཕྱོགས་གཏོགས་དེ་མ་རེད། ད་སྤྱི་མཐུན་སྲིད་དོན་ཚོགས་པའི་བསམ་བློ་ཤུགས་ཆེན་པོ་ཞེ་དྲག་ཡོད་མཁན་ཅིག་རེད། ཁོ་རང་གིས་རྩོམ་ཞིག་བྲིས་གནང་སོང་། ཁོ་རང་གསུང་ཡ་བྱས་པ་ཡིན་ན་ད་ལོ་50འི་རྗེས་ལ་ཡ་མར་ཕྱི་མིག་བལྟས་བྱས་ཨ་ནི་སྲིད་འཛིན་བྷའི་ཌེན་བལྟས་པ་ཡིན་ན་སྲིད་འཛིན་བྷའི་ཌེན་གྱི་ཕྱག་ལས་དེ་གྲུབ་འབྲས་ག་འདྲ་ཐོན་གྱི་རེད་ཟེར་ཅིག་རྩོམ་དེ་བྲིས། དེའི་ནང་ཁོ་རང་གསུང་ཡ་བྱས་པ་ཡིན་ན་ཕལ་ཆེར་ཨ་ནི་ད་རིང་གི་ཨ་ནི་གཏམ་བཤད་འདིའི་རིང་ལ་ཡ་ད་ཅ་ལག་རིན་གོང་འཕར་ཡ་དང་ཨ་ནི་མི་ལས་ཀ་ཡོད་མེད་དང་ད་དེ་ཚོའི་རྙོག་དྲ་འདི་མང་པོ་ཅིག་ཡོད་རེད། ད་མདང་དགོང་མང་ཆེ་འདིའི་སྐོར་གསུངས་སོང་ཨ། དེ་ཚོ་མང་པོ་ཞིག་གསུང་གི་རེད། དེ་ལས་མི་ཚང་མ་ལོ་50འི་རྗེས་ལ་དེ་ག་ཚང་མ་ཕལ་ཆེར་བརྗེད་ཚར་གི་རེད། ད་ཡིན་ནའི་ལས་སྲིད་འཛིན་བྷའི་ཌེན་གྱི་སྲིད་འཛིན་གྱི་ལས་དུས་འདི་དངོས་གནས་ཅིག་གྲུབ་འབྲས་ལྡན་པ་དང་ཡག་པོ་བྱུང་ཡོད་མེད་འདི་ཚད་འཛིན་ས་དེ་ག་རེ་ཆགས་ཀྱི་རེད་ཟེར་ན། ལོ་50འི་རྗེས་ལ་ཡ་མར་ཕྱི་མིག་ལྟ་དུས་ཙང་། ཨ་ནི་དེ་ཡིན་ན་ད་ད་ལྟ་ཡིན་ན་ལོ་ཁ་ཤས་ཅིག་གོང་ལ་ཡ་རྦད་དེ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་དམངས་གཙོའི་རྒྱལ་ཁབ་དེ་ཚོ་བར་ཆད་མང་པོ་ཞེ་པོ་བྱུང་། མར་དངོས་གནས་ཉམས་རྒུད་འགྲོ་གི་ཡོད་པའི་མཐོང་སྣང་དེ་ཤུགས་ཆེན་པོ་ཞེ་དྲག་བྱུང་། ཡང་འདི་དང་འདི་ལས་ལྡོག་སྟེ་ཨ་ནི་གང་ལྟར་ཅིག་གི་སྲིད་དབང་སྒེར་གཅོད་ཅན་ད་ཕུ་ཏིན་དང་འཇོན་པོ་ཡོད་པ་དང་སྤྱང་པོ་ཡོད་པ་དང་འདི་འདྲས་ཨ་ནི་ཞི་ཅིན་ཕིང་དེ་ཚོ་དབང་ཐང་ཆེན་པོ་ཡོད་པ་དང་འདི་འདྲས་ཀྱི་ལྟ་ཚུལ་ཤུགས་ཆེན་པོ་ཞེ་པོ་བྱུང་། ད་དེ་ཚོ་ལ་མ་རྩ་འགྱུར་ལྡོག་འགྲོ་གི་འདུག་འདིའི་འགྱུར་ལྡོག་ཆེན་པོ་ཅིག་ཡིན་ན་བཏང་ཡག་དང་ཨ་ནི་སྲིད་འཛིན་བྷའི་ཌེན་གྱིས་ད་ལྟ་ཕ་གིར་ཡ་ཅིག་གི་དམངས་གཙོ་ཉམས་རྒུད་འགྲོ་གི་ཡོད་པ་དེ་འོ་མིན་ན་མཚམས་བཞག་ཡ། འོ་མིན་ན་ཡར་དར་རྒྱས་བཏང་ཡ། ཡང་ན་མིན་ན་ཅིག་གི་སྲིད་དབང་སྒེར་གཅོད་ཅན་དེ་ཚོ་ཨ་ནི་བཀག་སྡོམ་བྱེད་ཡག་གི་དེ་འདྲས་ཅིག་ཕྱག་ལས་གནང་མ་ཐུབ་མ་ཐུབ་ཟེར་དེ་ཡིན་ན། ད་ག་འདྲ་ཁོ་རང་སྲིད་འཛིན་དེ་ཡག་ཉེས་ཀྱི་འབྲས་བུ་ག་འདྲ་བྱུང་ཡོད་མེད་དེ་ཨ་ནི་ལོ་50འི་རྗེས་ལ་ཡ་བལྟས་པ་ཡིན་ན་གལ་ཆེ་ཤོས་ཆགས་མདོག་ཁ་པོ་རེད་གསུངས་སོང་ཨ། མདང་དགོང་བྱས་ཙང་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་སྲིད་འཛིན་བྷའི་ཌེན་གྱི་གཏམ་བཤད་འདི་ནང་ལོགས་ལ་ཡ་རྒྱལ་སྤྱིའི་སྐོར་མང་པོ་གསུངས་མ་སོང་ལས་གཉིས་དེ་གལ་ཆེན་པོ་ཞེ་པོ་གསུངས་སོང་ཨ། དང་པོ་དེ་ཡིན་ན་ཨུ་རུ་སུའི་སྐོར་རེད། ཨུ་རུ་སུའི་སྐོར་ལ་ཡ་ལྷག་པར་དུ་ཡིན་སྲིད་འཛིན་ཕུ་ཊིན་གྱིས་ད་རེས་ཁ་སང་ཡུ་ཁུ་རེན་ལ་ཡ་ཨ་ནི་བཙན་འཛུལ་བྱས་བྱས་བསྡད་པ་དེ་འདི་ནི་དེ་དོན་དག་ཆེན་པོ་ཁོ་རང་གིས་ཚིག་གཅིག་གསུངས་སོང་། ཨ་ནི་ཡུ་ཁུ་རེན་ལ་ཡ་ཨ་མི་རི་ཀས་ད་ལྟ་བར་དུ་ད་སྒོར་མོ་ཐེར་འབུམ་མང་པོ་རྒྱབ་སྐྱོར་བྱས་ཚར་བྱས། ད་རྒྱབ་སྐྱོར་བྱས་པ་དེ་ཚོར་བརྟེན་བྱས་ཡིན་ན་ཨུ་རུ་སུ་ལ་ཡ་ཁ་གཏད་བཅག་ཐུབ་ཀྱི་ཡོད་རེད་པ། རྒྱབ་སྐྱོར་དེ་ཡིན་ན་དུས་ཚོད་ག་ཚོད་རིང་པོ་འགོར་གྱི་ཡིན་ན་ལས་ཨ་ནི་ད་མུ་མཐུད་གནང་གི་ཡིན་ཟེར་བྱས། ད་ག་འདྲ་སྲིད་འཛིན་ཕུ་ཊིན་དང་ཨ་ནི་སྲིད་དབང་སྒེར་གཅོད་ཅན་ཚོ་ཡ་བརྡ་ལན་གསལ་པོ་སྤྲད་མ་ཟད། དེ་ལ་ཡ་ཡིན་ན་སྲིད་དོན་ཚོགས་པ་གཉིས་ཀ་གི་ཨ་ནི་གྲོས་ཚོགས་འཐུས་མི་ཡིན་ན་ད་ག་འདྲ་ཞེ་པོ་ཅིག་ཨ་ནི་དགའ་བསུ་ཞུས་སོང་ཨ། ད་ག་སུ་རེད་ཅིག་གི་ད་ག་ནང་བཞིན་ཡིན་ན་རྒྱ་ནག་ལ་ངས་ད་གིན་ཞུས་པ་ནང་བཞིན་རེད། ད་ཞི་ཅིན་ཕིང་གིས་ལོ་གཉིས་གསུམ་ད་གོང་དང་མ་འདྲ་ད་ད་ལྟའི་གནས་སྟངས་ག་འདྲ་འདུག་མི་སུས་ཞི་ཅིན་ཕིང་ལ་ཡ་སྨོན་བྱས་ང་ཞི་ཅིན་ཕིང་ཡིན་ཆོག་བསམ་མཁན་གྱི་འཛམ་བུ་གླིང་སྒང་འགོ་ཁྲིད་སུ་ཡོད་རེད། མི་གཅིག་མིང་བཏོན་ཡ་ཡོད་པས་ཟེར་གསུངས་སོང་ཨ། བྱས་ཙང་འདི་ནས་ཡིན་ན་སྲིད་འཛིན་བྷའི་ཌེན་གྱིས་འདས་པའི་ལོ་གཉིས་ནང་ལོགས་ལ་ཡ་དངོས་གནས་མཐུན་གྲོགས་རྒྱལ་ཁབ་དང་དམངས་གཙོ་རྒྱལ་ཁབ་དེ་གང་ག་མཉམ་དུ་རུག་རུག་བྱས་བྱས་ཡིན་ན་ད་རེས་ཁ་སང་སྲིད་དབང་སྒེར་གཅོད་ཅན་དེ་ཚོ་ཞེ་པོ་ཅིག་འཛམ་བུ་གླིང་སྒང་ལ་ཡ་ད་ག་འདྲ་དབང་ག་ཚོད་རེད། དབང་ཤུགས་ཆེར་འགྲོ་གི་ཡོད་པ་དེ་ལ་ཡ་ག་འདྲ་རྒོལ་ལན་གནང་ཡ་ལ་ཡ་ནུས་པ་དགུ་རུ་ཐོན་ཐུབ་པ་དེ་བསྟན་ཐུབ་པ་བྱུང་བསམ་གྱི་འདུག་ལགས་སོ། དེ་ནས་སྐུ་ངོ་ད་ལྟ་སྲིད་འཛིན་ཇོ་བྷའི་ཌེན་ད་སྤྱིར་བཏང་ལོ་རྒན་རྒོན་རེད་ལབ་ནས་སྐད་ཆ་བཤད་མཁན་མང་ཚོགས་ཁྲོད་ཡིན་ན་འདྲ་དབྱེ་ཞིབ་པ་གི་ནང་ལ་མང་པོ་ཡོད་རེད། ཡིན་ན་ཡང་སྤྱིར་བཏང་ང་ཚོའི་རྒྱལ་དོན་སྲི་ཞུའི་སྙན་སྒྲོན་གྱི་སྐབས་ལ་མི་མང་གིས་མ་འོངས་པ་ད་སྲིད་འཛིན་ཐེངས་གཉིས་པ་ལ་ལངས་སྲིད་ཀྱི་ཡོད་མེད་ལ་བརྡ་ལན་གཏོང་གི་ཡོད་མེད་དེ་འདྲའི་སྒང་ལ་ཡང་སྐད་ཆ་ཡོང་གི་ཡོད་རེད། སྐུ་ངོ་གིས་ཕྱོགས་ཡོངས་ནས་ མདང་དགོང་དགོང་དག་གི་གཏམ་བཤད་དེ་བརྒྱུད་བྱས་སྲིད་འཛིན་ཇོ་བྷའི་ཏན་གྱི་ལོ་ན་དང་བསྟུན་པ་གི་བློ་རིག་དང་དེ་ཚོའི་ད་ཅིག་གྲོང་ལུགས་འདྲ་བོ་ག་འདྲ་འདུག་ཨ་ནི་མ་འོངས་པ་ཡང་བསྐྱར་སྲིད་འཛིན་ཐེངས་གཉིས་པ་ལ་ལངས་ཟེར་ཡ་གི་ཡ་བརྡ་ལན་དེ་འདྲ་བྱུང་སོང་གཏམ་བཤད་དེའི་ནང་། ད་དམིགས་བསལ་འོས་བསྡུ་བསྐྱར་དུ་ཕེབས་ཀྱི་ཡོད་མེད་སྐོར་འདི་འདྲའི་བརྡ་ལན་རབ་ད་ག་ཡི་བྱུང་མ་སོང་སྟེ། ཡིན་ནའི་ཁོ་རང་གསུང་བཤད་གནང་བ་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ནུས་པ་ཆེན་པོ་རུ་བྱས། བློ་སྟོབས་ཡོད་པ། ཨ་ནི་ཅིག་མ་འོངས་གནས་སྟངས་ཡག་འགྲོ་གི་ཡོད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་གནང་སོང་། ད་འདི་རང་བཞིན་གྱིས་ད་ཁོ་རང་གི་དགུང་ལོ་ཡིན་ནའི་ག་རེ་ཡིན་ནའི་བལྟས་པ་ཡིན་ན་སྣང་དག་མི་འདུག་བསམ་བསམ་རབ་ཞིག་འདུག་ཁོ་འདི་འདྲ་ཡིན་ཙང་ངས་བལྟས་ན་ཁོ་རང་གི་གསུང་བཤད་གནང་སྟངས་འདི་ཡག་པོ་བྱུང་སོང་། མ་ཟད་ད་གསུང་བཤད་འདི་ཚོ་མང་པོའི་ནང་ལ་སྲིད་འཛིན་གྱིས་གསུང་བཤད་ཤར་རྒྱག་གནང་། ཨ་ནི་མིའི་གྲོས་ཚོགས་ནང་གསན་མཁན་ཚོ་ཚང་མ་དམིགས་བསལ་ཕར་ཚུར་ལན་རྒྱབ་ཡག་དང་དེ་འདྲའི་ག་ཡོད་མ་རེད་པ། ཡིན་ནའི་མདང་དགོང་ཁོ་རང་གསུང་བཤད་གནང་པའི་ནང་ལ་ད་དཔེར་ན་དོན་དག་རིམ་གཅིག་གི་ཐོག་ལ་ད་ཨ་མི་རི་ཀའི་རྒན་ཡོལ་ཕྱིན་པའི་ཅིག་མ་དངུལ་ཅིག་ཡོད་རེད། དེའི་ཐོག་ལ་སྤྱི་མཐུན་ཚོགས་པའི་ཚོགས་མི་མང་པོས་དེ་འགྱུར་བ་བཏང་དགོས་ཀྱི་འདུག་དེ་ཉུང་རུ་བཏང་དགོས་ཀྱི་འདུག་དེ་རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཞེ་དྲག་སྐྱོན་བྱེད་ཀྱི་འདུག་སྐད་ཆ་མང་པོ་ཡོད་རེད། ཁོས་སྲིད་འཛིན་བྷའི་ཌེན་གྱིས་ལམ་སང་དེའི་སྐོར་ད་རྩ་བ་ཉིད་ནས་ལག་པ་འཆང་འཇུག་གི་མེད་ཁོ་རང་གིས་ལབ་སོང་། དེ་ལབ་པ་ད་ག་ལམ་སང་སྤྱི་མཐུན་ཚོགས་པའི་ཚོགས་མི་ཁ་ཤས་ཀྱིས་ད་སྐད་བརྒྱབ་པ་ཟེར་ནས་ངོ་རྒོལ་སུ་རྣམ་འགྱུར་བསྟན་སོང་། ཨ་ནི་བསྟན་ཙང་སྲིད་འཛིན་བྷའི་ཌེན་གྱིས་ལམ་སང་ཨོ་དེ་ཡིན་ན་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་དགོས་རེད་པ་རེད་པས་ཟེར་དུས། ཨ་ནི་དེ་བས་ཀྱང་ག་རེ་ཟེར་རེད། ཚང་མས་མོས་མཐུན་གྱི་རྣམ་འགྱུར་བྱུང་སོང་། དེ་བྱེད་དུས་སྲིད་འཛིན་བྷའི་ཌེན་གྱིས་ལམ་སང་ཨོ་དེ་བྱས་ན་འགྲིག་གི་འདུག་ངས་ཁ་ཤས་ཀྱིས་ངོ་རྒོལ་བྱེད་ཀྱི་ཡོད་རེད་ཟེར་ཐོས་བྱུང་སྟེ། ཚང་མས་མོས་མཐུན་ཡོད་ན་ད་ག་རང་ཡིན་ད་ཟེར། ང་ཚོ་ཚང་མ་ད་ག་ཡིན་ད་ཟེར་ཅེས་ག་རེ་ཟེར་རེད། ད་རྩེད་མོ་དང་སྦྲགས་ནས་གང་ལྟར་དོན་དག་འགྲུབ་པ་ཅིག་གནང་ཐུབ་སོང་། འདི་ད་ཅིག་ལོ་གཞོན་པས་བྱེད་ཡག་གི་བཟོ་ཅིག་རེད་པ། ལོ་མི་རྒན་པ་ཅིག་གིས་ལམ་སང་ཐོབ་རྒྱག་གོ་རྒྱག་དེ་འདྲས་དྲན་གི་མ་རེད་བསམ་བསམ་ཅིག་ལ་ཁོ་རང་རིག་པ་བརྟན་པོ་ཡོད་པ། གྲུང་པོ་ཡོད་པ། ཨ་ནི་ཕར་བཤད་ཚུར་བཤད་ཐུབ་ཀྱི་ཡོད། ཕར་བཤད་ཐུབ་ཀྱི་ཡོད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་གནང་སོང་། འདིའི་ཐོག་ངས་ཅིག་འདི་ཞུས་ན། ཁོང་ད་བཀའ་གནང་ཡ་འདི་ཕལ་ཆེར་གཅིག་བྱས་ན་ཡང་ང་ཚོ་ཡང་ཕ་ནས་གསན་མཁན་དང་གཟིགས་མཁན་ཁོང་ཚོ་ཨ་མི་རི་ཀའི་ཆབ་སྲིད་ཀྱི་ཐོག་ལ་ཅིག་མ་མཁྱེན་པ་ཡིན་ན་འདི་གནད་འགག་ཆེ་ལོས་ཧ་གོ་མ་རེད། འདི་ད་ལྟའི་ཆ་ལ་ཨ་མི་རི་ཀའི་ཆབ་སྲིད་ནང་གནད་འགག་ཆེ་ཤོས་ཅིག་རྒྱལ་ཁབ་ཀྱི་བུ་ལོན་དེ་ཆགས་འདུག་ཟླ་བ་དྲུག་པ་ཡན་ཆད་བུ་ལོན་དེ་གི་ཚད་གཞི་དེ་ཟིན་ཚར་བ་རེད། འདིའི་རྗེས་བུ་ལོན་གྱི་ཚད་གཞི་དེ་ཡར་ཆེར་མ་བཏང་པ་ཡིན་ན། ཨ་མི་རི་ཀ་ཡི་ཅིག་ད་ང་ཚོ་བོད་སྐད་སྤྱིར་བཏང་ཕལ་སྐད་ནང་བོང་གུ་ཐོན་ཡ་ཟེར་འགྲོ་འདི་འདྲ་ནང་བཞིན་ཆགས་ཡ་ཉེན་ཁ་འདི་གི་རྒྱལ་ཁབ་དཀའ་ངལ་ཙམ་མ་ཟད་རྒྱལ་སྤྱིའི་སྤྱི་ཚོགས་ནང་དཀའ་ངལ་ཆེ་བ་འདི་མ་ཡོང་དོན་དག་ལ་སྲིད་འཛིན་དང་གྲོས་ཚོགས་མཉམ་དུ་མཉམ་རུབ་ཐོག་ནས་ཅིག་ཐབས་ལམ་དེ་འཚོལ་དགོས་ད་ཐབས་ལམ་འདི་ལ་འགོག་རྐྱེན་བཟོ་མཁན་གཅིག་དེ་སྤྱི་མཐུན་ཚོགས་པའི་ཁོང་རྣམ་པ་ཚོ་གི་ད། ཚད་གཞི་བུ་ལོན་ཚད་གཞི་སྤར་ཡག་ཡིན་པས་ན་འགྲོ་སོང་ཉུང་རུ་བཏང་། འགྲོ་སོང་ཉུང་རུ་བཏང་ཡག་དེ་སྤྱི་ཚོགས་བདེ་འཇགས་ཀྱི་ད་ལྟ་དཔེར་ན་མང་ཚོགས་རྒན་ཡོལ་གྱི་འདི་འདྲ་མར་བཅག་དགོས་རེད། ཡང་མིན་ན་འཕྲོད་བསྟེན་གྱི་འདི་འདྲ་མར་བཅག་དགོས་ཡོད། ཁོ་ཚོ་སྲིད་འཛིན་ཞུ་བར་ད་སྲིད་འཛིན་ཐད་ཀར་ཁོ་ཚོར་ཐེར་འདོན་བྱས་བྱས་ཁྱེད་ཚོས་འདི་འདྲ་བཤད་ཀྱི་འདུག་བ་ད་གསུངས་བྱས། ད་གང་ལྟར་ཁོ་རང་གི་ཐབས་མཁས་པོའི་ཐོག་ནས་ཕལ་ཆེར་ལམ་ཅིག་འཚོལ་ཐུབ་ཡག་གི་ཞིག་བཟོས་སོང་། དེ་ནང་བཞིན་གྱི་གཏམ་བཤད་གནང་དུས་སྐབས་ལ་སྲིད་འཛིན་ཇོ་བྷའི་ཌེན་གྱི་གཏམ་བཤད་གནང་དུས་སྤྱི་མཐུན་ཚོགས་པ་ཡིན་ན་འདྲ། སྤྱི་མཐུན་ཚོགས་པ་གི་ད་ལྟ་གྲོས་ཚོགས་ཚོགས་གཙོ་གྲོས་ཚོགས་འོག་མ་གི་ཚོགས་གཙོ་ཁོང་རྒྱབ་ལོགས་ན་བཞུགས་ཡོད་པ། ཐེངས་མ་11་12་འདྲ་བོ་ཅིག་ཡར་བཞེངས་ལག་པ་བརྡབ་པ་འདྲ་བྱས་སོང་། དེ་ཡིན་དུས་སྐབས་ལ་ཡང་ཐུན་མོང་གི་སྲིད་ཇུས་མང་པོ་ཅིག་ལ་ཡང་ཅིག་མོས་མཐུན་ཡོད་པ་གི་གྲོས་ཚོགས་ཁོ་རང་གི་ཁོར་ཡུག་གི་ཁ་དབུགས་འདྲ་བོ་ཞིག་བ་ར་དེ་མཐུན་པོ་ཡོད་རྒྱུ་གི་གནད་དོན་གྱི་སྒང་ལ་སླེབས་དུས་དེ་འདྲའི་འདྲ་བོ་མཐོང་སོང་། ད་ག་རང་ད་ལྟའི་སྲིད་འཛིན་གྱི་མདང་དགོང་ད་ཕལ་ཆེར་མདང་དགོང་ཞུ་རུ་བ་དེ་སྔ་མོ་སྐྱུར་མོ་གཉིས་ཀ་གནང་སོང་ཨ། འགའ་ཤས་ཡང་ཚང་མས་ཀྱི་ཅིག་མོས་མཐུན་ཡོད་དེ་འདྲའི་ཅིག་གསུངས་ན་རྒྱལ་ཁབ་དཔེ་ད་ང་ཚོ་ཚང་མ་གཅིག་པ་ཡིན། མཉམ་དུ་འགྲོ་དགོས་ཀྱི་ཡོད་གསུང་ཡ་དེ་ཅིག་གསུང་དུས་འདི་ནང་ཡང་སྐྱོན་བརྗོད་བྱེད་དགོས་ཡ་དེ་བྱས། དཔེར་ན་ཐོག་མ་ཨུ་ཚུགས་ཐུག་རང་ནས་ཅིག་གྲོས་ཚོགས་ཚོགས་གཙོ་ལ་ཕྱག་བཏང་། དངོས་གནས་བྱས་ན་ཁོ་རང་གཉིས་མཐུན་གྱི་ཡོད་མ་རེད་དེ། ཕྱག་བཏང་ཅིག་ཕན་ཚུན་ཅིག་དགའ་མོས་གནང་ཡ་གི་དེ་གནང་གི་འདུག་བ། ལགས་སོ་ལགས་སོ། ཨ་ནི་དབང་ཕྱུག་ལགས། ད་ངའི་དྲི་བ་མཐའ་མ་དེ་ཡིན། ང་ཚོ་ཆུ་ཚོད་མང་པོ་མི་འདུག་རྡོག་རྡོག་ཅིག་གསུང་རོགས། ཨ་ནི་མདང་དགོང་དགོང་དག་གི་ད་ལྟ་ཇོ་བྷའི་ཌེན་གྱི་གཏམ་བཤད་དེ་ལ་སྤྱི་མཐུན་ཚོགས་པ་ངོས་ནས་བརྡ་ལན་ལབ་ན་འདྲ་རྣམ་འགྱུར་ག་འདྲ་བསྟན་གྱི་འདུག་དེའི་རྗེས་ནས་ནམ་ད་དེའི་སྐོར་ལ་སྐད་ཆ་བཤད་སྲོལ་ཡོད་རེད་བ། ད་རྒྱུན་དུ་འཁོར་ནས་ཡིན་ན་ཨ་ནི་རྒྱལ་དོན་སྲི་ཞུའི་གཏམ་བཤད་དེ་སྲིད་འཛིན་གྱིས་གནང་པའི་སྐབས་དེ་སྲིད་འཛིན་གྱི་ལྡོག་ཕྱོགས་ཡིན་པའི་སྲིད་དོན་ཚོགས་པ་དེའི་སྐུ་ཚབ་ཅིག་བདམས་བྱས། སྤྱིར་བཏང་བྱས་པ་ཡིན་ན་མངའ་སྡེ་གཅིག་གི་སྤྱི་ཁྱབ་ཅིག་རེད། བྱས་བྱས་ཡིན་ན་དེ་ལ་ཡང་ད་ལན་འདེབས་བཟོ་འདྲ་ཅིག་རེད། བྱས་ཙང་མདང་དགོང་ཡིན་ན་མངའ་སྡེ་ཨར་ཀན་སཱས་ནས་དེའི་སྤྱི་ཁྱབ་དེ་ ཧ་ཀ་བི་ཟེར་མཁན་ཁོ་རང་ཡིན་ན་ད་ཕལ་ཆེར་ཚང་མས་དྲན་གནང་གི་ཡོད་རེད། འདི་སྔོན་ལ་ཡ་སྲིད་འཛིན་ཁྲོམ་ཡིན་པའི་སྐབས་ཡིན་ན་ཕོ་བྲང་དཀར་པོའི་མགྲིན་ཚབ་པ་གནང་བྱས་བཀའ་མོལ་གནང་ཡ་དེ་ཚོ་ཞེ་དྲག་གི་བདེ་པོ་དང་འཇོན་པོ་འདི་ཡོད་རེད། བྱས་བྱས་འདིའི་སྒང་ལ་ཡ་ད་ཁོ་རང་གི་ནང་དོན་དེ་ཚོ་ད་ངས་དེ་བསམ་གྱི་འདུག་སྲིད་འཛིན་བྷའི་ཌེན་གྱི་སྤྱིར་བཏང་གི་གཏམ་བཤད་དེ་ཡིན་ན་ཅིག་ཨ་མི་རི་ཀར་རེ་བ་ཡོད་པ་དང་ཨ་མི་རི་ཀ་ཡར་རྒྱས་འགྲོ་གི་ཡོད་པ་དང་དེ་འདྲ་ཅིག་སྤྱིར་བཏང་གི་ཁོ་འདིར་བཤད་སོང་ང་། ད་འདི་དེ་ལྕམ་ཧ་ཀ་བི་གིས་གསུང་ཡག་དེ་ཚོ་མང་ཆེ་ཅིག་ད་ད་རེས་ཁ་སང་ཨ་མི་རི་ཀའི་ནང་གི་སྐྱོན་དང་མར་ཉམས་རྒུད་འགྲོ་གི་ཡོད་པ་དང་དེ་འདྲ་གི་མང་ཆེ་ཅིག་སྤྱིར་བཏང་བྱས་འདི་གསུངས་སོང་། ད་ཡིན་ནའི་ལས་ངས་བསམ་གྱི་འདུག་གཅིག་བྱེད་དུས་མདང་དགོང་གི་གཏམ་བཤད་འདི་གཉིས་ནང་ལོགས་ནས་ཨ་མི་རི་ཀའི་རྒྱལ་ནང་གི་སྲིད་དོན་ལ་ཡང་དོ་སྣང་ཞིག་བྱེད་ཡ་ཡིན་ན་ལྕམ་ཧ་ཀ་བི་གི་སྲིད་འདི་ནང་ལོགས་ལ་ཡང་གཏམ་བཤད་འདི་ནང་ལོགས་ལ་ཡང་བཀའ་མོལ་གལ་ཆེན་པོ་ཞེ་པོ་ཞིག་གནང་སོང་། བྱས་ད་འདི་དངོས་གནས་གསར་འགྱུར་ཆེན་པོ་ཆགས་པ་རེད། འདི་ག་རེ་ཟེར་ན་ཁོ་རང་གིས་ཐེངས་མ་གཅིག་མ་རེད། ཐེངས་མ་ཁ་ཤས་ཤིག་ཡིན་ན། ཨ་ནི་སྤྱི་མཐུན་སྲིད་དོན་ཚོགས་པའི་ད་གཞོན་སྐྱེས་ཀྱི་འགོ་ཁྲིད་དེ་ག་དེ་ད་ཡར་འཚར་ལོངས་བྱུང་བྱས། ད་གཞོན་སྐྱེས་ཀྱི་འགོ་ཁྲིད་དེ་ག་དེ་ཡིན་ན་ཨ་ནི་བས་ད་གཞུང་འཛིན་ཡ་དང་ཨ་ནི་དབང་ཆ་དེ་ཚོ་ཨ་ནི་ཉམས་ལེན་བྱེད་ཡ་དེ་ཚོའི་དུས་ཚོད་སླེབས་པ་རེད་ཟེར་བྱས་ཐེངས་མ་བཞི་ལྔ་ཞིག་གསུངས་སོང་། ད་འདི་གོ་རྒྱུ་རུ་བྱས་པ་ཡིན་ན་ད་ཅིག་སྤྱི་མཐུན་སྲིད་དོན་ཚོགས་པའི་དབུ་ཁྲིད་ད་བགྲེས་པ་ཆེ་ཤོས་དེ་ཡིན་ན་ཨ་ནི་སྲིད་འཛིན་ཟུར་པ་ཁྲོམ་ཡོད་རེད་པ། བྱས་ད་ག་ད་སྲིད་འཛིན་ཟུར་པ་ཁྲོམ་ལ་ཡ་ཁོ་རང་མ་ཚང་ཅི་ཧ་ཀ་བི་འདི་ཉིད་སྲིད་འཛིན་ཟུར་པ་ཁྲོམ་གྱི་ཨ་ནི་མགྲིན་ཚབ་རེད། དེ་ལས་ད་གོ་རྒྱུར་བྱས་ན་ད་གོ་རྒྱུ་གཅིག་པོ་མ་རེད། དངོས་གནས་ད་གསལ་པོ་ཞེ་པོ་ཅིག་གསུངས་སོང་། བྱས་ཙང་ད་མི་གསར་པ་དགོས་ཀྱི་འདུག་ད་མི་རྙིང་པས་འགྲིག་མ་རེད་ཟེར་ཡ་ཅིག་གསུངས་པའི་ཟེར་བྱས། ངས་བྱས་ན་ཨ་མི་རི་ཀའི་རྒྱལ་ནང་སྲིད་དོན་ནས་བྱས་ན་དེ་གནས་ཚུལ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ང་ཚོ་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། གོང་ནས་ང་ཚོས་བཀའ་མོལ་གནང་བའི་བརྗོད་གཞི་ཡིན་ན་ཨ་མི་རི་ཀ་གི་ད་ལྟ་སྲིད་འཛིན་ཇོ་བྷའི་ཌེན་གྱི་རྒྱལ་དོན་སྲི་ཞུ་སྙན་སྒྲོན་ཐེངས་གཉིས་པ་བྱས་པ་དེའི་ནང་དོན་དང་ཨ་ནི་དེའི་སྐོར་ལ་བསྐྱར་ཞིབ་བྱས་པ་ཡིན། གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན། སྐུ་མགྲོན་རྣམ་པ་ཚོ་ཡང་བཀའ་དྲིན་ཆེ།